༸གོང་ས་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་བསྐྱངས་པའི་དུས་དྲན་སྲུང་བརྩི་ཞུས་པ། ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་མི་སྣ་ཚོ་ལ་བོད་མི་དང་ཡུ་གུར་བ་སོག་པོ་སོགས་ནས་ཞུ་སྐུལ་སྐད་འབོད་གནང་བ། སྲིད་སྐྱོང་མཆོག་གིས་གནད་དོན་གཅིག་དང་བརྒྱུད་ལམ་གཅིག་དེ་བཀའ་ཤག་རང་གིས་གནང་གི་རེད་ཅེས་གསུངས་འདུག། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོ་བོད་ཟླ་9་པ་གི་ཚེས་14་དང་2018་སྤྱི་ཟླ་10་པ་གི་ཚེས་23་གཟའ་མིག་དམར་རེད། བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། ༸གོང་ས་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་བསྐྱངས་ནས་མི་ལོ་11་འཁོར་བའི་དུས་དྲན་སྲུང་བརྩི་དེ་བཞིན་ས་ཕྱོགས་གང་ས་ནས་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཁ་ན་ཌ་ནང་ཨོན་ཊ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཕྱི་ཚེས་21་ཉིན་སྲུང་བརྩི་ཞུས་པའི་མཛད་སྒོ་ལ་སྐུ་མགྲོན་གཙོ་བོ་སྐྱབས་རྗེ་གོ་སོ་རིན་པོ་ཆེ་མཆོག་དང་དབུས་དང་མངའ་སྡེ་གི་འཐུས་མི་དང་གྲོང་ཁྱེར་ལྷན་ཁང་གི་འཐུས་མི། ས་གནས་བོད་མི་བཅས་ནས་ལྷན་ཞུགས་གནང་ཡོད་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། མཛད་སྒོ་གི་ནང་མཉམ་ཞུགས་གནང་མཁན་ཚོ་གིས་གསུང་ཚོགས་དང་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་ཞུ་གིས་མཇལ་ཁ་དང་མཎྜལ་འདོན་འབུལ་དང་རྒྱལ་དར་སྒྲེང་བ་སོགས་གྲུབ་མཚམས། སྐུ་མགྲོན་གཙོ་བོ་གོ་སོ་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་དང་འཕྲིན་ལས་ཁག་ལ་ས་གནས་ཀྱི་མི་མང་རྣམས་ལ་དྲན་གསོ་དང་། བོད་མི་ཚོ་རྒྱལ་བ་གི་བཀའ་སློབ་ལམ་སྟོན་ཁག་ལ་དོ་སྣང་གིས་དོན་དངོས་ཀྱི་ཐོག་འཚོ་བའི་གི་ནང་ལག་ལེན་བསྟར་དགོས་པའི་བཀའ་སློབ་གནང་འདུག། དེ་བཞིན་བོད་མི་ཚོ་ཀྱང་འཛམ་གླིང་ཞི་བདེ་ཡོང་བའི་ཆེད་དུ་རྒྱལ་ཁབ་གཞན་གྱི་མི་རིགས་ཚོ་ལ་མིག་དཔེ་སྟོན་དགོས་སྐོར་དང་། བོད་རིགས་ཕན་ཚུན་མཐུན་སྒྲིལ་དམ་ཟབ་དང་བོད་ཀྱི་སྐད་ཡིག་སྦྱོང་གལ་ཆེ་བའི་སྐོར་སོགས་བཀའ་སློབ་གནང་འདུག། གྲོས་ཚོགས་གོང་མ་གི་འཐུས་མི་ཁག་ཅིག་དང་ལྷན་བཀའ་ཟུར་བཀྲ་ཤིས་དབང་འདུས་བཅས་ནས་ཀྱང་མཛད་སྒོ་དང་འབྲེལ་བའི་ཐོག་མགོན་པོ་གང་ཉིད་ཀྱི་མཛད་འཕྲིན་ཁག་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད་པ་སོགས་ཀྱི་གསུང་བཤད་རིམ་པ་གནང་འདུག། དེ་བཞིན་ཨ་རིའི་རྒྱལ་ས་མངའ་ཁུལ་དུ་དུས་དྲན་དེ་སྲུང་བརྩི་ཞུས་འདུག། གནས་ཚུལ་ཞིབ་ཕྲ་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་2007་ལོར་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་བསྐྱངས་པའི་དུས་ཆེན་མཛད་སྒོ་ཞིག་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཝར་ཇི་ནི་ཡ་མེག་ལེན་གྲོང་ཁྱེར་དུ་ཕྱི་ཚེས་20་དགོང་མོ་འཚོགས་པའི་སྐབས་སུ། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་གྱི་བོད་མི་100་ལ་ཉེ་བ་ཞིག་འདུ་འཛོམས་གནང་ཞིང་། སྐབས་དེར་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱི་མཁན་པོ་བསམ་གྲུབ་ལགས་ཀྱིས་དབུས་པའི་བཀའ་བློན་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཕེབས་བཞུགས་གནང་བ་ལྟར། བཀའ་བློན་ཁྲི་ཟུར་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཟེངས་རྟགས་འདི་འདྲ་ཞིག་ཕུལ་བ་དེའི་རྒྱབ་ཏུ། བོད་དང་ཨ་མི་རི་ཀའི་དབར་ལ་འབྲེལ་བ་ཆེན་པོ་ཞིག་ལོ་རྒྱུས་སུ་འཁོད་ཡོད་པ་དེ་ངོས་འཛིན་གནང་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་པ་དང་། དེ་ཡང་ཨ་མི་རི་ཀའི་ངོས་ནས་ཕྱི་ལོ་1950་ང་གྲངས་ནས་བོད་མི་ཚོར་ཞི་དྲག་གཉིས་ཀྱི་རྒྱབ་སྐྱོར་གནང་བ་ཁག་ངོ་སྤྲོད་དང་སྦྲགས་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ང་ཚོ་མང་པོ་ཅིག་ལ་ཆེ་ཆུང་མ་ལོས་པའི་ཕན་ཐོགས་དང་ཁེ་ཕན་མང་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡོང་གི་རེད་བསམ་གྱི་འདུག། ཁོས་ད་དེ་ད་ཁ་ཤས་ཀྱིས་མཁྱེན་གྱི་རེད། མང་པོས་ད་ང་ཚོ་མཁྱེན་གྱི་རེད་པ། སྤྱི་ཚོགས་ནང་ལ་སྤྱི་པའི་ཁེ་བཟང་གང་ཐུབ་ཐུབ་བཟས། རྒྱལ་བ་རིན་པོ་ཆེ་དང་བོད་སྤྱི་པའི་དོན་དག་དཀའ་ལས་རྒྱབ་མཁན་ལ་ད་རྩིས་མེད་བཟོ་བྱས་བཏང་རེད་པ། ཨ་ནི་ཡིན་ནའི་ང་ཚོ་ཁེ་ཕན་དེ་ཚོ་ཚང་མ་སྐུ་ལས་སྐྱོན་མཁན་དང་གཙོ་བོ་རྒྱལ་བ་རིན་པོ་ཆེའི་མཚན་ནས་ག་ཚད་ཕན་གྱི་ཡོད་རེད། ད་བརྗེད་འགྲོ་གི་མེད་འགྲོ། ཁོས་དེ་འདྲའི་སྒང་ལ་ང་ཚོ་ཚང་མས་སྔོན་ལ་ད་རིང་གཟེངས་རྟགས་དེའི་རིན་ཐང་དེ་གསལ་པོ་ཅིག་མཁྱེན། ཨ་ནི་དེ་ནས་རིན་ཐང་དེ་མཁྱེན་པ་དང་ཆབས་ཅིག་ང་རང་ཚོ་སོ་སོ་སོའི་འགན་ག་ཚད་ཡོད་པ་དེ་དྲན་གསོ་གནང་བ་ཡིན་ན་ཨ་ནི་འོས་པ་ཅིག་རེད་བསམ་གྱི་འདུག། མཛད་སྒོའི་སྐབས་སུ་སྤྱི་མཐུན་ཚོགས་པའི་ངོས་ནས་མི་མང་ལ་གཞུང་འབྲེལ་གྱི་ཛ་དྲག་མཆོད་འབུལ་གསོག་སྒྲུབ་གསལ་བསྒྲགས་དང་། དང་བླངས་དཔྱ་ཁྲལ་བསྡུ་རུབ་སོགས་ཀྱང་ཞུས་གནང་སོང་། དེའི་སྐོར་ལ་བོད་རིགས་ཚོགས་པའི་རྒྱུན་ལས་སྐལ་བཟང་ལགས་ཀྱིས་གསུང་ཡག་ལ། དེ་བཞིན་གྱི་མཛད་སྒོའི་སྐབས་ལ་ད་ཅིག་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཐོག་ནས་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ནས་བཀའ་རྒྱ་ཕེབས་ལ་སོགས་པ། དེ་མིན་གྱི་ད་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཡག་གནད་དོན་སྐུ་ཕྱྭའི་ཞབས་རིམ་ལ་སོགས་པ་འདི་འདྲའི་གི་ཐོག་ལ་ཡང་ང་ཚོ་སྐབས་སྐབས་ལ་ཡང་གསལ་བསྒྲགས་ཡག་དང་ཨ་ནི་ཚང་མ་དགའ་དགའ་སྤྲོ་སྤྲོ་བྱེད་ཡག་ཅིག་འདུག་ཆགས་བསྡད་ཡོད། འདུ་འཛོམས་བྱུང་བའི་བོད་མི་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་ཁྲིར་མཇལ་དར་དང་། མང་ཚོགས་ནས་སོ་སོའི་ཁྱིམ་ནས་དགོང་དྲོའི་གསོལ་ཚིགས་བཀྲ་ཤིས་ཁོག་མ་བསྣམས་ནས་ཞབས་གཞས་ལ་རོལ་བ་སོགས་བྱུང་སོང་། རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་བ་དེ། གཞན་དང་མི་འདྲ་བར་ཆབ་སྲིད་ཚོགས་པ་གཉིས་ལྡན་གྱི་གྲོས་ཚོགས་འཐུས་མི་600་ཙམ་ཡོད་པ་ཚང་མའི་ངོས་ནས་དགའ་མོས་ཆེན་པོ་དང་། ཡང་སྒོས་སྐབས་དེའི་ཨ་མི་རི་ཀའི་སྲིད་འཛིན་བུ་ཤ་མཆོག་དབུ་བཞུགས་ཐོག་ནས་འབུལ་བཞེས་གནང་བ་སོགས་ནི། ལོ་རྒྱུས་ཀྱི་དེབ་ཐེར་ནང་འཁོད་པའི་གྲགས་ཆེའི་བྱ་དགའ་ཞིག་ཀྱང་ཆགས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་ཝར་ཇི་ནི་ཡ་ས་གནས་ནས་ཆེད་གཉེར་གསར་འགོད་པ་བཀྲ་ཤིས་དབང་ཕྱུག་གིས་སྙན་སྒྲོན་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བལ་ཡུལ་གནམ་ལྕགས་སློབ་གྲྭ་གི་འཛིན་རིམ་12་ཀྱི་སློབ་ཕྲུག་དང་དགེ་རྒན་ཁག་བཅས་ལ་ནང་ཆོས་དང་དེང་དུས་ཤེས་གཉིས་ལ་དོ་སྣང་བྱེད་དགོས་པའི་བཀའ་སློབ་སྩལ་གནང་ཡོད་པའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་ཕྱི་ལོ་2018་ཟླ་བ་10་པའི་ཚེས་20་ཉིན་གྱི་སྔ་དྲོ་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནང་རྟེན་གཞི་བྱས་པའི་རྣམ་རྒྱལ་མཐོ་རིམ་སློབ་གྲྭའི་འཛིན་རིམ་12་ཀྱི་སློབ་ཕྲུག་58་ཙམ་ཞིག་དང་དགེ་རྒན་བཅས་པར་མཇལ་ཁ་དང་བཀའ་སློབ་སྩལ་བའི་ནང་གསལ་ནང་ཆོས་ལ་སློབ་གཉེར་བྱེད་ཡ་དང་ཆབས་ཅིག་དེང་དུས་ཀྱི་ཤེས་ཡོན་ལ་འབད་བརྩོན་ཧུར་ཐག་བྱེད་དགོས་པའི་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། རིགས་ལམ་ཟེར་ཡ་དེ་མིའི་རྣམ་དཔྱོད། ག་ཟེར་རེད། རྣམ་དཔྱོད་ཀྱི་རྩལ་དེ་གོང་ནས་གོང་དུ་སྤེལ་ཡག་གི་དོན་དག་རེད། ཤེས་སོང་། ཆོས་ལ་དད་པ་ཡིན་པའི་བྱ་བ་གང་ཡང་མི་འདུག་བ། ཤེས་སོང་། འོ་ད་དེའི་དེ། ཁྱེད་རང་ཚོ་ད་རྣམ་རྒྱལ་སློབ་གྲྭའི་སློབ་ཕྲུག་འོ་ད་ཨེ་ནི་བོད་རིགས་ཚོ་ལྟ་ཅི་སྨོས། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོས་ཡིན་གཅིག་མིན་གཅིག་དེ་ཚོའི་ཐོག་ལ་ཨེ་ནི་དོ་སྣང་ཡོང་གི་ཡོད་རེད་ལ། ད་ཁོ་ཚོ་དོ་སྣང་བྱེད་མཁན་ཚོ་ང་ཚོ་བོད་པས་ཕར་རོགས་བྱེད་ཡ་དེ་ད་དུས་ཚོད་སླེབས་བསྡད་ཡོད་རེད། ཤེས་སོང་བ། ཧུར་ཐག་བྱེད་ཨ། ཨེ་ནི་དེང་དུས་ཀྱི་ཤེས་ཡོན་དགོས་ཡ་དཔེ་གལ་ཆེན་པོ་རེད། སྔ་མོ་ནེ་རུས་བོད་དོན་ཨེ་ནི་མ་བརླག་ཡག་གི་ཐབས་ཤེས་གཙོ་བོ་དེ་བོད་པ་གཞོན་སྐྱེས་ཚོ་དེང་དུས་ཀྱི་སློབ་སྦྱོང་སྤྲད་དགོས་རེད། འཛམ་གླིང་རྒྱལ་ཚོགས་ལ་ཞུས་ནས་འདི་ཞེ་དྲག་ཕན་ཐོགས་ཡོད་མ་རེད། ནེ་རུ་རང་ང་གསུངས་མྱོང་བ། བྱས་ཙང་ང་རང་ཚོའི་རྒྱ་གར་སླེབས་ནས་ང་ཚོ་ལས་ཀ་གལ་ཆེ་རུ་དང་པོ་དེ་ད་གཞིས་ཆགས་བཟོ་ཡ་དེ་གཅིག་ཨེ་ནི་སློབ་གྲྭ་བཟོ་ཡ་དེ་དེ་ང་ཚོ་བྱས་པ་རེད་བ། ཤེས་སོང་བ། ད་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཧུར་ཐག་བྱེད་ཤོག་ཨ། ད། མཇལ་ཁ་དང་བཀའ་སློབ་ཕེབས་པ་བརྒྱུད་ནས་དམིགས་བསལ་མྱོང་ཚོར་ཇི་བྱུང་སྐོར། རྒྱལ་བ་རིན་པོ་ཆེའི་བཀའ་སློབ་ནང་ལོགས་ལ་ང་རང་ཚོ་གི་བོད་ཀྱི་སྐད་ཡིག་བརྒྱུད་ལ་ད་འཛམ་གླིང་འདི་ལ་ཞི་བདེ་སྤེལ་ཐུབ་ཡ་དང་ང་རང་ཚོ་བོད་ཀྱི་སྐད་ཡིག་འདི་བརྒྱུད་ལ་ཨ་ནི་འཛམ་གླིང་འདི་ལྷིང་འཇགས་ཡོང་ཡ་དེ་བཀའ་སློབ་སྩལ་དུས་སྐབས་སུ་ང་རང་ཚོ་ལ་ད་ད་ལྟ་བོད་ཡིག་འདི་ཁྲག་ཁྲག་དེ་འདྲ་ད་ཡོད་མ་རེད། མཉམ་དུ་ནང་ཆོས་གཏིང་ཟབ་པོ་དེ་སྦྱང་ཐུབ་ཡོད་མེད་རེད་ལ། དེ་མ་སོང་ཙང་སྔོན་ལ་དམིགས་ཡུལ་འགྲུབ་སོང་བསམ་པ་ཡིན་ན་ཕྱིས་སུ་ང་རང་ད་དུང་ང་ཚོ་བྱེད་ཀྱི་མང་པོ་ཞིག་ལྷག་འདུག་ད་དེ་འདྲའི་བསམ་པ་ཞིག་ར། ཨ་ནི་མ་འོངས་པ་ཡིན་ན་ད་སོ་སོ་ད་སོ་སོ་སློབ་གྲྭ་ལ་འགྲོ་ནས་སོ་སོ་གཅིག་པོ་མ་ཡིན་པར་སོ་སོ་ལས་ཆུང་བ་སློབ་ཕྲུག་ཚང་མ་ལ་བོད་ཀྱི་སྐད་ཡིག་དང་ལྷག་པར་དུ་ཨ་ནི་ནང་པ་སངས་རྒྱས་ཀྱི་ཆོས་དེ་ད་དུང་གི་ང་རང་ཚོ་སེམས་ཤུགས་ཆེ་ནས་སྦྱང་དགོས་དེ་འདྲའི་གི་ཚོར་བ་ཞིག་སྐྱེས་སོང་། སློབ་ཕྲུག་མང་ཆེ་བ་གོང་ས་མཆོག་མཇལ་བ་ཐེངས་དང་པོ་ཆགས་ཀྱི་ཡོད་སྟབས་ཚང་མར་དགའ་ཚོར་གྱི་དམིགས་བསལ་ཚོར་བ་བྱུང་སོང་ཞེས། དང་པོ་ངས་ལ་ད་མཐོང་བ་རང་ཁོང་དཔེ་གཟི་བརྗིད་དང་དེ་འདྲ་ཡིན་དུས་ཐོག་མ་ཞལ་རས་ཁོ་རང་ད་གང་ལ་ལྟ་ཐུབ་པའི་མ་བྱུང་ངས་བདེ་བ་བྱུང་ཟེར་ར་གི་ལ། འདི་མཉམ་དུ་ཨ་ནི་ད་ང་ཚོ་ད་ཁོང་གིས་བཀའ་སློབ་མང་པོ་ཅིག་གསུངས་སོང་། ད་དམིགས་བསལ་གཙོ་བོ་དེ་གང་ལ་ད་ང་ཚོ་ཆོས་ཀྱི་སྐོར་ལ་ད་ཆོས་དེ་ཡིན་གཅིག་མིན་གཅིག་ད་ཆོས་དད་པ་བྱེད་དགོས་རང་ལ་ནི་ཡོད་མ་རེད། ཡིན་ན་ཡང་ཆོས་ད་ང་ཚོ་སོ་སོ་གཙོ་བོ་དེ་ད་ཆོས་ལ་དེང་སང་ཡིན་ན་ག་རེ་དབྱིན་ཇི་ཁག་དང་ཚང་མ་ད་ཆོས་ལ་ག་འདྲ་བྱས་ནས་འདི་བྱེད་དགོས་ལབ་ན་ཌི་བེཊ་ལབ་ནས་ད་ང་ཚོ་རིགས་ལམ་རྩོད་ཀྱི་ད་གི་ལ། འོ་འདིའི་སྐོར་ལ་མང་པོ་གསུངས་སོང་ར། འདི་དེ་དངོས་གནས་རེད་བསམ་གྱི་འདུག་ག་བྱས་ནས་རིགས་ལམ་རྩོད་པ་ཡིན་ན་སོ་སོ་འདི་གཅིག་པོ་མིན་པ་ཀླད་པ་ཡང་འཕེལ་གྱི་རེད་གསུངས་སོང་ར། འོ་འདི་དེ་གཙོ་བོ་ད་འདི་བྱས་ཨ་ནི་གཞན་དང་མཉམ་དུ་ཨ་ནི་སྐད་རིགས་དང་དེ་འདྲའི་སོགས་ལ་གསུང་དུས་ཨ་ནི་དངོས་གནས་རང་ཁོང་གིས་ད་བཀའ་སློབ་དེ་ཐུགས་ལ་བཅངས་དགོས་ཡ་དེ་ཨ་ནི་ངས་ཚོར་སོང་ར། སློབ་ཕྲུག་ཚང་མ་གིས་ལའོ། རྣམ་རྒྱལ་སློབ་གྲྭའི་ཤེས་ཡོན་སྐོར་སྐྱོད་འདི་བཞུགས་སྒར་རྡ་རམ་ས་ལར་ཁྲིད་ཡོང་དགོས་དོན་ནི་གཙོ་བོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་མཇལ་ཁ་ཞུ་ཡ་དང་དེ་ནས་བོད་མིའི་སྒྲིག་འཛུགས་དང་ཤེས་ཡོན་བསྟི་གནས་ཁང་ཁག་ངོ་སྤྲོད་ཆེད་དུ་ཡིན་ཅིང་། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་སློབ་ཡོན་ལས་གཞིའི་སྐོར་ངོ་སྤྲོད་བཅས་ཀྱི་ཆེད་དུ་ཡིན་པའི་སྐོར་ལ། སློབ་གྲྭ་ཕྲུ་གུ་ཁོ་རང་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་ཆགས་སྟངས་དང་དེ་འདྲའི་སྐོར་ལ་ཨ་ནི་ངོ་སྤྲོད་ཞུ་ཡ་ཆེད་དུ་འདུག་སེ་བཅར་བ་ཡིན། བལ་ཡུལ་ནང་རྟེན་གཞི་བྱས་པའི་རྣམ་རྒྱལ་སློབ་གྲྭ་འདི་བཞིན་1988་ལོར་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་དང་དགའ་ལྡན་ཕོ་བྲང་ཡིག་ཚང་གི་རོགས་སྐྱོར་འོག་འབྲིང་རིམ་སློབ་གྲྭའི་ངོ་བོར་བཙུགས་པ་ཞིག་ཡིན་པ་དང་། རིམ་བཞིན་1995་ནས་འཛིན་རིམ་12་བར་བཟོ་གནང་གིས་ད་ལྟའི་ཆར་སློབ་ཕྲུག་ཁྱོན་400་ཡས་མས་ཤིག་ཡོད་པ་རེད་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཕྱི་ཚེས་11་ཉིན་ཡུ་རོབ་རྒྱལ་ཁབ་སྦེལ་ཇམ་གྱི་རྒྱལ་ས་སྦྲོག་སེལ་ནང་རྟེན་གཞི་བྱས་པའི་ཡུ་རོབ་མཐུན་ཚོགས་ཀྱི་ཚོགས་ཁང་ལྟེ་བ་ནང་ཨ་སམ་གྱིས་ཨེ་ཤ་ཡ་དང་ཡུ་རོབ་བར་གྱི་ཆབ་སྲིད་དང་བདེ་འཇགས། དཔལ་འབྱོར། སྤྱི་ཚོགས་བཅས་ལ་དམིགས་པའི་ཚོགས་ཆེན་ཐེངས་12་པ་དེ་དབུ་འཛུགས་གནང་བ་དང་བསྟུན། ཁུལ་དེ་ལ་གནས་བཞུགས་ས་གནས་བོད་མི་དང་ཡུ་གུར་བ། སོག་པོ་དང་འབྲོག་མི་གི་ཐོབ་ཐང་ལ་རྒྱབ་སྐྱོར་གནང་མཁན་བཅས་ཆེད་མང་ཚོགས་150་ལྷག་ལྷན་ཚོགས་ཐོག་ཆེད་བཅར་ཞུས་པའི་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་གཙོས་པའི་རྒྱ་ནག་གི་སྐུ་ཚབ་ཚོ་ལ་ངོ་རྒོལ་དང་སྦྲགས། ཡུ་རོབ་མཐུན་ཚོགས་ཀྱི་སྐུ་ཚབ་མི་སྣ་ཚོ་ཐེངས་དང་པོ་གི་ཚོགས་ཆེན་ཐོག་ནས་རྒྱ་ནག་ནང་གི་འགྲོ་བ་མི་གི་ཐོབ་ཐང་གི་གནད་དོན་སྤྱི་དང་ཡང་སྒོས་གྲངས་ཉུང་མི་རིགས་ཀྱི་རང་དབང་དང་འབྲེལ་རྒྱ་ནག་གི་སྐུ་ཚབ་དང་རྒྱ་གཞུང་ཐོག་གནོན་ཤུགས་ནན་པོ་སྤྲད་དགོས་ཀྱི་ཞུ་སྐུལ་གནང་འདུག་ཞུ་སྐུལ་སྐད་འབོད་ཀྱི་ལས་འགུལ་དེ་ཁུལ་དེ་ལ་རྟེན་གཞི་བྱས་པའི་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་དང་། UNPO ཞེས་རྒྱལ་ཚོགས་སུ་འཐུས་ཚབ་མེད་པའི་རྒྱལ་ཁབ་དང་མི་མང་གི་ཚོགས་པ། དེ་བཞིན་རྒྱལ་སྤྱི་གི་ཡུ་གུར་མང་གཙོ་ཚོགས་པ་དང་ལྷོ་སོག་འགྲོ་བ་མི་གི་ཐོབ་ཐང་ལྟེ་གནས་ཁང་བཅས་ཐུན་མོང་གིས་གོ་སྒྲིག་ཞུས་པ་ཞིག་ཡིན་འདུག་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་རིགས་འབྲེལ་མཐུད་པ་ཚོས་རྒྱ་རིགས་གང་འདྲ་ཅིག་ལ་འབྲེལ་བ་བྱས་ན་འགྲིག་གི་ཡོད་ནའང་། གནད་དོན་གཅིག་དང་བརྒྱུད་ལམ་གཅིག་ཟེར་བ་དེ་བཀའ་ཤག་རང་གིས་གནང་གི་རེད་མ་གཏོགས་གཞན་དག་གིས་གནང་རྒྱུ་མེད་ཅེས་རྒྱ་རིགས་དང་འབྲེལ་བའི་ལས་དོན་ཚོགས་འདུ་ལ་གསུངས་འདུག་འདིའི་སྐོར་གྱི་ཞིབ་ཕྲ་གི་གནས་ཚུལ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་རྒྱ་ཡིག་ཚན་པ་ནས་གོ་སྒྲིག་གནང་སྟེ། རྒྱ་རིགས་དང་འབྲེལ་བ་གི་ལས་དོན་བྱེད་ཕྱོགས་ཀྱི་ཚོགས་འདུ་དང་ཟབ་སྦྱོང་ཐེངས་མ་དྲུག་པ། བཞུགས་སྒར་ཉེ་འཁྲིས་སྣེ་ལེན་ཁང་གསར་པའི་ནང་སྤྱི་ཟླ་10པ་གི་ཚེས་པ་22ནས་25གི་བར་གནང་གི་ཡོད་ཅིང་། དེ་ལ་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་རྒྱ་སྐད་ཤེས་མཁན་དང་བོད་དོན་ལ་དོ་སྣང་ཡོད་པ། རྒྱལ་ཁབ་མི་འདྲ་བ་12ནས་བོད་མི་ཕོ་མོ་45ཆེད་བཅར་གནང་ཡོད་པ་དང་། ཚོགས་འདུ་ཉི་མ་དང་པོའི་སྤྱི་ཚེས་22ཉིན་གྱི་ཞོགས་པར། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་རིགས་འབྲེལ་མཐུད་པ་ཚོས། རྒྱ་རིགས་གང་འདྲ་ཟིག་འབྲེལ་བ་བྱས་ན་འགྲིག་གི་ཡོད་ན་ཡང་། གནད་དོན་གཅིག་དང་བརྒྱུད་ལམ་གཅིག་ཟེར་བ་དེ་བཀའ་ཤག་རང་གིས་གནང་གི་རེད་མ་གཏོགས། གཞན་དག་གིས་གནང་རྒྱུ་མེད་ལུགས་ཀྱི་སྐོར་གསལ་འདེབས་གནང་སོང་། གཞི་རྩའི་རྒྱ་ཡིག་འབྲེལ་མཐུད་པ་རྣམ་པ་ཚོ་གིས་ཨ་ནི་རྒྱ་རིགས་ག་འདྲ་ཞིག་ལ་འབྲེལ་བ་བྱས་ནས་འགྲིག་གི་ཡོད་རེད། མང་གཙོ་རྩོད་མཁན་གཅིག་པོ་མ་རེད། ཨ་ནི་ཁ་ཚུགས་ད་རྒྱ་རིགས་མཁས་པ་རྩོམ་པ་པོ། རྒྱ་ནག་གཞུང་གི་གཞུང་ཚབ་རང་མ་རེད། ད་ཡིན་ན་ཡང་ད་ཚོགས་པ་ཁག་དེ་འདྲ་གནང་ན་འགྲིག་གི་ཡོད་རེད། ཡིན་ན་ཡང་ང་ཚོའི་སྲིད་བྱུས་ཀྱི་ག་རེ་ཟེར་གནད་དོན་གཅིག་དང་བརྒྱུད་ལམ་གཅིག་ཟེར་ཡ་ཡོད་རེད་བ། འདི་ག་འདྲས་གནང་དགོས་ཀྱི་ཡོད་རེད་ཟེར་ན་བགྲོ་གླེང་གི་རྣམ་པ་ཐོག་ནས་རེད་ད། རྣམ་པ་ཚོ་ཚོགས་འདུ་གཅིག་ལ་བཅར། ཕར་ཕྱོགས་ཚུར་ཕྱོགས་བགྲོ་གླེང་གནང་ཡ། འདི་འདྲས་རེད་མ་གཏོགས་ཡང་འདི་མིང་འཁྱེར་བྱས་གཞུང་ཚབ་ལ་ཕྱིན། གཞུང་ཚབ་ནང་ལ་འབྲེལ་བ་བྱས། ཡང་ང་དབུ་མའི་ལམ་ཡིན་ད་ང་རྒྱ་མི་འབྲེལ་བ་བྱེད་མཁན་ཡིན་ཙང་ཟེར་བ་ཡིན་པ་ཡིན་ན་འགྲིག་གི་ཡོད་མ་རེད། གང་ཟེར་ན་གཞུང་འབྲེལ་ལབ་ཡ་དེ་གཞུང་ཚབ་དེ་གཞུང་འབྲེལ་ཆགས་འགྲོ་གི་རེད། འདི་བརྒྱུད་ལམ་གཅིག་དང་གནད་དོན་གཅིག་དང་བརྒྱུད་ལམ་གཅིག་ཟེར་དེ་བཀའ་ཤག་རང་གིས་གནང་གི་རེད་མ་གཏོགས་གཞན་དག་གནང་ཡ་ཡོད་མ་རེད། ཡང་ཚོགས་འདུ་དེར་རྒྱ་རིགས་མཁས་པ་ཏིན་ཡིན་ཕུའུ་ནས་རྒྱ་ནག་གི་དངོས་ཡོད་གནས་སྟངས་དང་། བོད་ཀྱི་མདུན་དུ་ལྷགས་པའི་འགྲན་སློང་དང་གོ་སྐབས་ཀྱི་བརྗོད་གཞི་གི་ཐོག་གསུང་བཤད་གནང་རྒྱུར། 所以我对西藏问题，我一直是抱一种乐观的态度，就是因为中国内部的变化是必然的，它不可能靠现在这种情况一直统治下去，这是不可能的。而中国一旦变化，那就是西藏的机遇。 ཁོང་གིས་ལོ་རྒྱུས་ལ་ཕྱིར་མིག་བལྟས་ན་རྒྱ་ནག་ནང་འགྱུར་བ་མ་སོང་བར་བོད་ཀྱི་གནད་དོན་ནས་འགྱུར་བ་འགྲོ་མི་ཐུབ་མོད། དེང་སང་རྒྱ་ནག་ནང་སྤྱི་ཚོགས་བརྟན་ལྷིང་མེད་པར་དཀའ་རྙོག་དང་ཟིང་ཆ་ཆེན་པོ་ཡོད་པས་བོད་དོན་འགྱུར་བ་ཡོང་རེ་དང་གོ་སྐབས་མཐོང་གི་ཡོད་ན་ཡང་། འགྱུར་བ་དེ་ག་དུས་འགྲོ་མིན་བཤད་ཚོད་མི་ཐིག་པས། གལ་གནད་ཆེ་ཤོས་ནི་རྒྱ་ནག་ནང་འགྱུར་བ་དེ་འདྲ་ཡོང་སྐབས། བོད་མིའི་ངོས་ནས་གྲ་སྒྲིག་ཡོད་མེད་ལ་ཐུག་ཡོད་ལུགས་ཀྱིས་གསལ་བཤད་གནང་སོང་ལ། གཞན་ཡང་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། རྒྱ་རིགས་དང་འབྲེལ་བའི་ལས་དོན་དང་ཟབ་སྦྱོང་ཚོགས་འདུ་གནང་དོན་གྱི་སྐོར་ངོ་སྤྲོད་གནང་རྒྱུར། རྒྱ་ནག་ནང་ལ་ཡོད་པའི་གི་རྒྱ་རིགས་ཚོ་གིས་རྒྱ་ནག་གཞུང་ཕྱོགས་ཀྱི་ད་ལངས་ཕྱོགས་དེ་མ་གཏོགས་མཁྱེན་གྱི་ཡོད་མ་རེད། དེ་ཡིན་པའི་ཆ་ནས་ང་རང་ཚོ་ངོས་ནས་ད་ཅིག་གི་ག་རེ་ཟེར་རྒྱ་མི་ཚོ་ལ་རྒྱ་རིགས་ཚོ་གི་བོད་དོན་དངོས་དོན་ག་རེ་ཡིན་མིན་དེ་མཁྱེན་རྟོགས་ཡོང་ཡག་དོན་དག་ལ་ཡང་གོ་རྟོགས་སྤེལ་དེ་གལ་ཆེན་པོ་རེད། དེ་འདྲ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རྒྱ་ནག་དཔེར་ན་ད་ཕྱི་དྲིལ་རྒྱ་སྐད་ཚན་པ་དང་སྐུ་ཚབ་དོན་གཅོད་ཁང་གི་ནང་ལ་ཡོད་པའི་རྒྱ་རིགས་འབྲེལ་མཐུད་པ་ཁ་ཤས་ཅིག་གིས་དེ་སྙོབ་ཐུབ་ཡ་ཁག་པོ་ཆགས་བསྡད་ཡོད་རེད་གསུངས། དེ་ཡིན་པའི་ཆ་ནས་ང་རང་བོད་པ་ཚང་མའི་ངོས་ནས་ད་ག་རེ་ཟེར་རྒྱ་རིགས་མཉམ་དུ་འབྲེལ་བ་བྱས་རྗེས་དངོས་ཡོད་གནས་ཚུལ་དེ་ཕར་གསལ་པོ་བཟོས་བྱས་རྗེས་མ་འོངས་ད་གང་ཅི་གཙོ་ཆེ་ཤོས་དེ་ག་རེ་ཟེར་ན། རྒྱ་མི་རིགས་དང་བོད་མི་རིགས་བར་དུ་ལ་ཡ་ཨ་ནི་འཆམ་མཐུན་གྱི་ཐོག་ནས་མ་འོངས་པ་ལ་གནས་ཐུབ་ཡ་ཅིག་དང་རྒྱ་ནག་གཞུང་གི་ད་ག་རེ་ཟེར་འཁྱོག་བཤད་འདི་ཨ་ནི་ང་ཚོའི་ཕར་བདེན་པ་ག་རེ་ཡིན་མིན་དེ་གསལ་བཤད་ཞུ་ཡ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད། དེ་འདྲ་བྱས་ནས་ད་ང་ཚོ་འདུག་སེ་བྱས་བྱས་ཟབ་སྦྱོང་དང་ཚོགས་འདུ་འདུག་ཚུགས་ཡ་གི་དམིགས་ཡུལ་དེ་ཙམ་ཡོད་རེད་ཞུ་ཡ་ཡིན། ཚོགས་འདུ་ཟབ་སྦྱོང་འདིར་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་དང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྐོར། རྒྱ་རིགས་དང་འབྲེལ་ལམ་གལ་གནད་དང་བོད་ཀྱི་ཁོར་ཡུག་དང་5དང་50འི་འཆར་སྣང་གི་སྐོར། ཞུ་གཏུག་ལས་འགུལ་དང་རྒྱལ་སྤྱིའི་འབྲེལ་བ། མཉམ་རུབ་ཀྱི་ལས་དོན་སྤེལ་ཕྱོགས་དང་ཐབས་ཇུས་ལྡན་པའི་འཆར་གཞི་སྒྲིག་སྟངས་ཀྱི་སྐོར་སོགས། བརྗོད་གཞི་སྣ་མང་གི་སྟེང་གསུང་བཤད་ཟབ་སྦྱོང་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་ལེགས་སྨོན་གཉིས་ཀ་ཡིན། དབུ་མའི་ལམ་གྱི་སྲིད་བྱུས་ལམ་ལྷོང་ཡོང་མིན་ཐད་རྒྱ་ནག་གཞུང་གི་ཕྱག་ལ་ཡོད་རེད་ཅེས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་གསུངས་གནང་འདུག་ བློ་བྷེ་ལགས་ཀྱིས་འདི་སྐོར་གྱི་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་གི་རེད། བཞུགས་སྒར་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ནས་གོ་སྒྲིག་གནང་སྟེ། བཞུགས་སྒར་ཉེ་འཁྲིས་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ། སྤྱི་ཟླ་10པའི་ཚེས་པ་21ནས་22གི་བར་དབུ་མའི་ལམ་གྱི་བོད་རིགས་གཞོན་སྐྱེས་བསམ་བློ་བ་གི་ཚོགས་འདུ་གནང་གི་ཡོད་ཅིང་། ཚོགས་འདུ་དེར་དབུ་མའི་ལམ་གྱི་རྒྱབ་ལྗོངས་དང་གལ་གནད། རྒྱ་རིགས་ཤེས་ཡོན་ཅན་དངོས་སུ་གདན་འདྲེན་གྱིས་རྒྱ་ནག་ཤེས་ཡོན་ཅན་ཚོའི་དབུ་མའི་ལམ་གྱི་ཐོག་ལྟ་སྟངས། བོད་དོན་འཐབ་རྩོད་རྒྱུན་གནས་ལ་བོད་མི་གཞོན་སྐྱེས་ཀྱི་འགན་འཁྲི་སོགས་གསུང་བཤད་དང་དྲི་བ་དྲིས་ལན་བཅས་གོ་སྒྲིག་གནང་ཡོད་པར། བོད་རིགས་གཞོན་སྐྱེས་ཕོ་མོ་47ས་གནས་ཁག་མི་འདྲ་བ་དགུ་ནས་བཅར་ཡོད་པ་ཚོར། ཚོགས་འདུ་ཉི་མ་དང་པོ་གི་དབུ་འབྱེད་ཀྱི་མཛད་སྒོ་གི་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས། དབུ་མའི་ལམ་གྱི་སྲིད་བྱུས་ལམ་ལྷོང་ཡོང་གི་མི་འདུག་པ་ནི། རྒྱ་ནག་གཞུང་གི་ཕྱག་ལ་ཡོད་པ་གསལ་བོ་རེད་ཅེས། ད་ང་ཚོ་ལམ་ལྷོང་ཡོང་གི་མི་འདུག་ཟེར་ཏེ་རྒྱ་ནག་གཞུང་གི་ཕྱག་ལ་ཡོད་པ་དེ་གསལ་བོ་ཆགས་བསྡད་ད། རྒྱ་ནག་གཞུང་གི་ཕྱག་ལ་ཡོད་པ་དེ། དེ་ནི་རྒྱ་ནག་གི་ཐོག་ནས་རྒྱ་ནག་གཞུང་གི་ད་ལྟ་འགོ་ཁྲིད་མཁན་གྱི་རྣམ་པ་གི་ཐོག་ནས་ད་ཅིག་གུ་ཡངས་ཀྱི་སྲིད་བྱུས་ཡིན་པ་གཅིག་དང་། ཨ་ནི་གང་ལྟར་སྔ་ཕྱི་མ་གཏོགས་བོད་ཀྱི་གནད་དོན་དེ་ཐག་གཅོད་བྱེད་ཐུབ་ཡ་གི་འདུན་པ་བརྟན་པོ་ཅིག་བྱས་པ་ཡིན་ན། ནི་ང་ཚོ་མགོ་ནས་ཅིག་གྲོས་བསྡུར་དང་གཞི་ནས་བསམ་བློ་གཏོང་མ་དགོས་པ། ཡང་དབུ་མའི་ལམ་ལས་འགུལ་ཁང་གི་ཚོགས་གཙོ་བློ་བཟང་ཆོས་འཕེལ་མཆོག་ནས། འདུ་ཤེས་གསུམ་གྱི་ཐོག་ནས་དབུ་མའི་ལམ་གྱི་གནད་དོན་དང་གལ་ཆེན་རང་བཞིན་རྟོགས་པར་ངེས་པར་ཐབས་ཤེས་གནང་དགོས་པ་གི་སྐོར་ངོ་སྤྲོད་གནང་རྒྱུར། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་འཕོ་འགྱུར་དང་ཆབ་སྲིད་ཀྱི་འགྱུར་འགྲོས། ཨོ་དེ་འདྲའི་གི་ཕྱོགས་གསུམ་གྱི་ཐོག་ལ་བལྟས་པ་ཡིན་ན་ང་ཚོས་ཏག་ཏག་དེ་འདྲའི་གི་དབུ་མའི་ལམ་གྱི་ཐོག་ལ་འདུ་ཤེས་གསུམ་དེ་ཏག་ཏག་ཅིག་བང་བསྒྲིགས་ནས་སླེབས་ཀྱི་རེད་བསམ་གྱི་འདུག། ཁོང་གིས་གལ་ཆེ་ཤོས་དབུ་མའི་ལམ་གྱི་བརྒྱུད་རིམ་དེ་དམངས་གཙོ་དང་ཁྲིམས་ལུགས། དམིགས་བསལ་ཚོགས་ཆེན་རིམ་པ་གི་ཐོག་ནས་རྒྱབ་སྐྱོར་ཐོབ་པའི་གཞུང་གི་ལངས་ཕྱོགས་ཟིག་ཡིན་པ་དང་། བརྒྱུད་རིམ་དེ་ནས་སླེབས་པར་གོང་ས་མཆོག་གི་ལམ་སྟོན་གྱི་དབུ་མའི་ལམ་དེ། བོད་དང་རྒྱ་ནག་གི་གནད་དོན་ཐག་གཅོད་ཀྱི་ཐབས་ལམ་ཡག་ཤོས་ཡིན་པ་གི་འདུ་ཤེས་དགོས་པ། གོང་ས་མཆོག་གི་དགོངས་གཞི་མང་པོ་ཟིག་རྟོགས་ཐབས་གནང་དགོས་པ་དང་། རྒྱ་ནག་གཞུང་དང་སྤྱི་ཚོགས་ཀྱི་སྲིད་དོན་འཕོ་འགྱུར་གནས་བབ་དང་། རྒྱལ་སྤྱིའི་ཆབ་སྲིད་འགྱུར་འགྲོས་བཅས་ལ་ལྟ་ཐུབ་པ་གི་འདུ་ཤེས་སླེབས་དགོས་ལུགས་ཀྱི་སྐོར་གྱི་ངོ་སྤྲོད་གནང་སོང་། ཡང་ཚོགས་ཞུགས་པ་བསྟན་འཛིན་སྟོབས་འབྱོར་གྱིས་དབུ་མའི་ལམ་ལས་འགུལ་ཚོགས་པ་ལ་རྒྱབ་སྐྱོར་མཚོན་པ་དང་། གཞོན་སྐྱེས་སློབ་ཕྲུག་ཚོས་དབུ་མའི་ལམ་གྱི་ཐོག་བསམ་ཚུལ་ཅི་ཡོད་ཤེས་ཆེད་ཡོང་བ་གི་སྐོར་གྱི་ངོ་སྤྲོད་གནང་གི་འདུག། ཨ་ནི་ང་རང་གིས་ད་ལྟ་དེ་འཛུལ་ཞུགས་བྱས་གཙོ་བོ་དེ་ཨ་ནི། དང་པོ་དེ་ལ་ཡང་ང་རང་གིས་དབུ་མའི་ལམ་གྱི་ལས་འགུལ་ཚོགས་པ་ལ་རྒྱབ་སྐྱོར་མཚོན་གཅིག། གཉིས་པ་དེ་ལ་ཡང་ཨ་ནི། སྤྱིར་བཏང་ང་རང་དབུ་མའི་ལམ་གྱི་ཐོག་ལ་དེ་ཧ་གོ་ཡོད། འདི་ག་ལ་གཙོ་བོ་དེ་ད་ལྟ་ད་གཞོན་སྐྱེས་མང་པོ་ཅིག་སློབ་ཕྲུག་མང་པོ་འཛོམས་དུས་ཙམ་ནས་ཨ་ནི་ཁོ་ཚོའི་གི་ད་དབུ་མའི་ལམ་གྱི་ཐོག་ལ་ག་འདྲ་ཞིག་འདུག། སྤྱིར་བཏང་སྒང་ནས་མ་བཤད་ད་ཚང་མ་འདྲ་བོ་འདྲ་བོ་ར་ཡིན་པ་ཡིན་ནའི་ད་ང་རང་ཚོའི་གཞོན་སྐྱེས་ནང་ལོགས་ལ་ཡང་ཁོ་རང་ཚོའི་བསམ་བློ་ག་འདྲ་ཞིག་འདུག་དེ་འདྲ་ཞིག་ཧ་གོ་ཐུབ་ན་བསམ། གཞན་ཡང་དབུ་མའི་ལམ་གྱི་གཞོན་སྐྱེས་ཚོགས་འདུ་གི་ཐོག་གོང་ས་མཆོག་གི་བརྩམས་ཆོས་ཀྱི་རིན་ཐང་དང་ཐུགས་བསྐྱེད་དམ་བཅའ་བཞི་གི་སྐོར། དབུ་མའི་ལམ་དང་སྤྱི་ཚོགས་དྲ་རྒྱ། བོད་ནང་དུ་དབུ་མའི་ལམ་གྱི་གོ་རྟོགས་སྤེལ་ཐབས་དང་། བོད་རིགས་མཐོ་རིམ་སློབ་ཕྲུག་ཚོར་གོ་རྟོགས་སྤེལ་ཐབས་སོགས་ཀྱང་གོ་བསྡུར་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། ཐའེ་ཝན་རང་བཙན་ཚོགས་པ་དགའ་སྐྱིད་གླིང་ཕྲན་མཐུན་ཚོགས་ཀྱིས་གོ་སྒྲིག་བྱས་པའི་འཆི་མེད་ལ་འགོག་རྒོལ་དང་ཐའེ་ཝན་སྲུང་སྐྱོབ་ཅེས་པའི་གཞི་རྒྱ་ཆེ་བོ་གི་ངོ་རྒོལ་ལས་འགུལ་ཞིག་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་སྤེལ་བ་དང་། བོད་པ་གི་ཚོགས་པ་འགའ་ཡང་ལས་འགུལ་ནང་མཉམ་ཞུགས་གནང་འདུག། སྤྱི་ཟླ་10པ་གི་ཚེས་20ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་ཐའེ་ཝན་རང་བཙན་ཚོགས་པ་དགའ་སྐྱིད་གླིང་ཕྲན་མཐུན་ཚོགས་ཀྱིས་གོ་སྒྲིག་བྱས་པའི་རྒྱ་ནག་གུང་ཁྲན་གཞུང་གིས་ཐའེ་ཝན་འཆི་མེད་དུ་གཏོང་རྒྱུ་ལ་འགོག་རྒོལ་དང་། ཐའེ་ཝན་གླིང་ཕྲན་སྲུང་སྐྱོབ་ཆེད་གཞི་རྒྱ་ཆེ་བོ་གི་ལས་འགུལ་ཞིག་སྤེལ་བ་དང་། ལས་འགུལ་ཁྲོད་ཐའེ་ཝན་གྱི་ཆབ་སྲིད་མི་སྣ་གྲགས་ཅན་མང་པོ་ཞིག་གིས་གཙོས། མི་འབོར་འབུམ་གཅིག་ཙམ་མཉམ་ཞུགས་བྱས་པ་དང་། ཐེངས་འདི་བོ་གི་ལས་འགུལ་གྱི་འབད་བརྩོན་ནི་རྒྱ་ནག་གུང་ཁྲན་གཞུང་གིས་ཐའེ་ཝན་འཆི་མེད་གཏོང་རྒྱུ་ལ་ངོ་རྒོལ་དང་། ཐའེ་ཝན་རང་བཙན་རྒྱལ་ཁབ་གསར་འཛུགས་ཐའེ་ཝན་ཞེས་པའི་མིང་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཞུགས་རྒྱུ་གཅིག་ཡིན་པ་རེད། རེས་གཟའ་སྤེན་པ་ལ་སྤེལ་བའི་ལས་འགུལ་དེ་གི་ནང་ཐའེ་ཝན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཚོགས་པ་དང་ཐའེ་ཝན་ས་གནས་བོད་ཀྱི་གཞོན་ནུ་ཚོགས་པ་བཅས་མཉམ་ཞུགས་གནང་ནས་ཆ་ཤས་བླངས་ཡིན་པ་རེད། 1949ལོ་ལ་རྒྱ་ནག་གུང་ཁྲན་ཏང་གིས་རྒྱ་ནག་སྐམ་ས་གི་སྲིད་དབང་བཟུང་རྗེས་ཐའེ་ཝན་གླིང་ཕྲན་གྱི་བདག་དབང་རྒྱ་ནག་ལ་ཡོད་པ་བཤད་བཞིན་ཡོད། 2016ལོ་ལ་ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པ་གི་ལྕམ་ཚའེ་ཡིན་ཝེན་ཐའེ་ཝན་གྱི་སྲིད་འཛིན་དུ་བདམས་རྗེས། མཚོ་འགག་གཉིས་ཀ་ཀྲུང་གོ་ལ་འདུག་ཞེས་པའི་བཤད་སྟངས་དེ་ལ་ངོས་ལེན་བྱས་མེད་སྟབས། རྒྱ་ནག་དང་ཐའེ་ཝན་གྱི་འབྲེལ་བ་ཇེ་སྡུག་ཏུ་སོང་བ་རེད། ཁུ་ཚུར་དྲག་རྩལ་གྱི་རྩེད་མོ་བ་བོད་རིགས་བུ་མོ་བསྟན་འཛིན་པད་མ་ལགས་ལ། Bettiah Gaurav Award ཞེས་པའི་རྒྱ་གར་གྱི་བུད་མེད་བློ་སྟོབས་ཀྱི་བྱ་དགའ་འབུལ་ལམ་ཞུ་རྒྱུ་ཡིན་འདུག། ཕྱི་ཚེས་22ཉིན་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བ་ལྟར་ན། བསྟན་འཛིན་པད་མ་ལགས་ཀྱིས་སྤྱི་ཚོགས་ནང་བུད་མེད་གཞོན་སྐྱེས་ཚོ་ལ་ཆེ་མཐོང་དང་དོ་སྣང་ཡོང་བའི་ཞབས་ཞུ་བསྒྲུབས་པ་ལ་ཆེ་བསྟོད་ཆེད་ཐེངས་གཉིས་པ། Bettiah Gaurav Award ཞེས་པའི་བྱ་དགའ་འབུལ་ལམ་ཞུ་རྒྱུ་གི་ནང་འདེམས་ཐོན་གནང་ཡོད་པ་བསྒྲགས་འདུག། བྱ་དགའ་འབུལ་བཞེས་ཀྱི་མཛད་སྒོ་དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་དུ་རྟེན་གཞི་བྱས་པའི་རྒྱ་གར་གྱི་རྩ་ཁྲིམས་ཚོགས་ཁང་དུ་སྤྱི་ཟླ་10པ་གི་ཚེས་31གཟའ་ལྷག་པ་ཉིན་གྱི་ཕྱི་དྲོ་ལ་རྒྱ་གར་གྱི་དཔོན་རིགས་ཁག་ཅིག་ལྷན་ཞུགས་ཐོག་གནང་བཞིན་པ་བཀོད་འདུག Bharatiya Gaurav Award བྱ་དགའ་ནི་རྒྱལ་ས་ལྡི་ལིའི་ནང་རྟེན་གཞི་བྱས་པའི་Deep Welfare Organization ཞེས་པའི་གཞུང་འབྲེལ་མ་ཡིན་པ་སྤྱི་ཚོགས་བདེ་དོན་ཚོགས་པས་སྤྲོད་བཞིན་ཡོད་འདུག་བསྟན་འཛིན་པད་མ་ལགས་ཀྱིས་རྒྱ་གར་གྱི་རྩེད་འགྲན་པ་གི་མིང་ཐོག་ནས་རྒྱལ་སྤྱི་གི་ཁུ་ཚུར་དྲག་རྩལ་འགྲན་བསྡུར་གྱི་ཁྲོད་རྟགས་མ་འདྲ་མིན་བླངས་ཡོད་པ་རེད། ཁོང་ནི་དེ་སྔ་བཞུགས་སྒར་རྡ་རམ་ས་ལ་རུ་ཧིན་དི་གི་སྐད་ཡིག་གསར་འགྱུར་ཁང་ཞིག་ཏུ་གསར་འགོད་པ་གི་ལས་ཀ་བྱས་ཡོད་པ་དང་། རྗེས་སུ་རྒྱ་གར་རྒྱལ་ཡོངས་ཁུ་ཚུར་གྱི་དྲག་རྩལ་ཁང་ནང་འཛུལ་ཞུགས་ཀྱིས་ཁུ་ཚུར་དྲག་རྩལ་བ་གྲགས་ཆེན་ཞིག་ཆགས་ཡོད་པ་རེད། ལོ་འདི་བོ་གི་སྤྱི་ཟླ་4པ་ནང་རབ་སི་ཝེལ་ཁྲི་རེ་སློབ་གྲྭ་གི་སློབ་མ་23རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་ནང་ཟབ་སྦྱོང་ལྟ་སྐོར་དུ་བསྐྱོད་རྗེས་ལ་སློབ་གྲྭ་ནས་གོ་སྐབས་ཕུལ་བའི་སློབ་མ་ཚོ་གི་ཁོངས་ནས་བསྟན་འཛིན་ནོར་བུ་བོད་རིགས་ཡིན་པ་རྒྱ་ནག་གཞུང་ཚབ་ནས་ཤེས་པ་ཙམ་གྱིས་ལམ་སང་འདྲི་རྩད་ཟུར་ཟ་གི་སྒོ་ནས་མཐོང་མཆན་མ་སྤྲད་པ་འདི་ནི་མི་རིགས་དབྱེ་འབྱེད་ཀྱི་སྲིད་ཇུས་བོད་ནང་ལག་བསྟར་བྱས་པ་མ་ཟད་རང་དབང་ཡུལ་གྲུ་གི་ནང་དུའང་བྱེད་ཀྱི་འདུག་ཅེས་སུད་བོད་མཐུན་ཚོགས་དང་གདོད་མ་མི་རིགས་སྲུང་སྐྱོབ་ཚོགས་པ་གི་བརྒྱུད་རྒྱལ་ཚོགས་ལ་ཞིབ་འཇུག་སྙན་ཞུ་ཕུལ་བའི་སྐོར་འབྲེལ་ཡོད་མི་སྣ་ལ་ར་གང་ཚེ་འཕེལ་ལགས་ཀྱིས་བཅར་འདྲི་ཞུས་པ་གསན་གཟིགས་གནང་རོགས་ཞུ། ལོ་འདིའི་སྤྱི་ཟླ་4པའི་ནང་ར་པ་སུའི་འཕྲུལ་རིག་སློབ་གྲྭ་ཆེན་པོའི་སློབ་མ་23གྱི་ཁོངས་སུ་དགོན་པ་བསྟན་འཛིན་ནོར་བུ་ལགས་ཀྱང་དྲག་འདེམས་ཀྱིས་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་གི་ནང་བདུན་ཕྲག་གསུམ་གྱི་རིང་ཟབ་སྦྱོང་དང་ཆབས་ཅིག་མཐོ་རིམ་སློབ་གྲྭ་དང་བཟོ་གྲྭ་ཁག་ལ་ལྟ་སྐོར་ལ་བསྐྱོད་རྒྱུའི་གོ་སྐབས་བསྐྲུན་ཀྱང་། རྒྱ་ནག་གཞུང་ཚབ་ནས་བསྟན་འཛིན་ནོར་བུའི་མིང་ནས་བོད་རིགས་ཡིན་པ་ཤེས་པ་ཙམ་གྱིས་ལམ་སེང་སློབ་ཕྲུག་23གྱི་ལག་འཁྱེར་གྱི་ཁོངས་ནས་ཁོང་གི་ལག་འཁྱེར་ཟུར་འདོན་གྱིས་ཟུར་དུ་དྲི་རྩད་བྱས་པའི་རྗེས། རྒྱུན་རིང་འདི་ཡི་ལན་གསལ་མ་སྤྲད་པའི་ཐོག་སྐབས་མཚམས་ཐོངས་མཆན་སྤྲོད་ཀྱི་མིན་ཞེས་གཞོན་ནུའི་ཤེས་ཡོན་ལ་འཐུས་ཤོར་གཏོང་ཐབས་དང་སེམས་ཁམས་ལ་བློ་ཕམ་བཟོ་བའི་རྒྱ་ནག་གཞུང་གི་བྱ་ཐབས་ངན་པ་གཞིས་ལུས་བོད་འབངས་རྣམས་ཀྱི་ཁྲོད་དུས་རྟག་ཏུ་ལག་བསྟར་བྱས་པས་མི་ཚད། རང་དབང་ཡུལ་གྲུའི་ནང་དུའང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་ཐབས་དང་། མི་རིགས་དབྱེ་འབྱེད་ལག་བསྟར་གང་ཐུབ་བྱེད་ཀྱི་འདུག་ཅེས་དགོན་པ་ཚེ་བརྟན་དངོས་གྲུབ་ལགས་དང་བུ་བསྟན་འཛིན་ནོར་བུ་ནས་སུད་བོད་མཐུན་ཚོགས་ཚོགས་པ་དང་གདོད་མའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཚོགས་པ་བརྒྱུད། རིང་མིན་སྤྱི་ཟླ་11པའི་ནང་རྒྱ་ནག་གཞུང་ལ་རྒྱལ་ཚོགས་ནས་དྲི་རྩད་གནང་རྒྱུའི་དུས་བཀག་ཡིན་ཙང་དྲི་རྩད་ཀྱི་ཁོངས་སུ་ཚུད་པ་གནང་དགོས་ཅེས་དང་། དེ་བཞིན་བུ་བསྟན་འཛིན་ནོར་བུ་མི་རིགས་བོད་པ་ཡིན་ཀྱང་རྒྱལ་ཁོངས་སུད་སི་ཡིན་པའི་ཆ་ནས་སུད་སིའི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་རྒྱུ་རྐྱེན་དེ་ཚོའི་ཐད་དྲི་རྩད་དགོས་ཅེས་རེ་སྐུལ་ཀྱང་མཛད་འདུག་རེ་སྐུལ་ཞུ་འབྱོར་སྙན་ཞུ་གནང་མཁན་ཕ་བུ་གཉིས་གུས་པ་གསར་འགོད་པས་བཞུགས་ཡུལ་སུད་སི་གྲོང་རྡལ་ཡོ་ནན་ནང་མཇལ་ཏེ་དོན་རྐྱེན་དེའི་ཐད་ཞིབ་ཕྲའི་དགོངས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། རང་ལ་ན་སྐྱེས་ནས་ནི་འཚར་ལོངས་བྱེད་རྒྱུ་ཅིག་རེད། ད་ཕ་མ་ལ་སྡུག་པོ་བཏང་། ང་ཚོ་ལ་སྡུག་པོ་རག་ཨ་ནི་ང་ཚོའི་སྤུ་གུ་ལ་སྡུག་པོ་ཞིག་བཏང་ཡོང་དུས་ཙམ་པ། དེ་ད་ཅིག་སེམས་ནང་ལོགས་ལ་ཡ་རྒྱ་མི་གིས་འཆམ་མཐུན་བྱེད་དགོས་ཡོད་ཟེར་ཡ་དེ་ཁོ་ཏག་ཏག་ཅིག་བསྡད་ཀྱི་མེད་པ་ཅིག་ང་ཚོར་གི་འདུག་དེ་སེམས་ཐོག་ཁོང་ཚོ་དངོས་གནས་འདི་བྱེད་པ་ག་ཟེར་ན་ད་ལྟ་བར་དུ་པཱ་ལགས་དང་ཨ་མ་ལགས་ནས་དེ་ནས་རྒྱ་མིས་དེ་ནས་བྱེད་ཀྱི་ཡོད་པ་ཁོ་རང་ནི་སོ་སོ་ད་ལྟ་བར་དུ་སོ་སོ་འདི་བྱུང་བ་ད་ལྟ་བར་ཐེངས་མ་དང་པོ་བྱུང་། ཨ་ནི་ད་ཡང་དེ་སེམས་ཐོག་དངོས་གནས་འདི་བྱེད་ རྒྱ་ནག་གཞུང་གིས་བོད་ནང་བོད་མིའི་ཐོག་རང་སྣང་གང་དྲན་གྱི་སྲིད་བྱུས་ལག་བསྟར་བྱེད་ཀྱི་ཡོད་པ་ཐོས་པ་ལས་དངོས་སུ་རང་གི་ཐོག་ཏུ་ངེས་པ་རྙེད་པ་བྱུང་མེད། ད་རེས་རང་གི་ཐོག་ཏུ་དངོས་སུ་བྱུང་བ་ཡིན་ཙང་ཐེ་ཚོམ་བྱེད་མ་དགོས་པར་ལས་ཀ་བྱེད་བདེ་པོ་འདུག་ལ། ད་ལྟ་སྐབས་སུ་བབ་པ་རིང་མིན་སྤྱི་ཟླ་11པའི་ནང་གྲོང་ཁྱེར་ཇི་ནི་ཝའི་ནང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལས་ཁང་ནས་རྒྱ་ནག་གཞུང་ལ་འགྲོ་བ་མིའི་ཐོབ་ཐང་གི་ཐད་བཟང་ཕྱོགས་ཀྱི་འགྱུར་བ་ཇི་ཙམ་བཏང་ཡོད་མེད་དྲི་རྩད་གནང་རྒྱུའི་དུས་བཀག་ཡིན་ཙང་། གདོད་མའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཚོགས་པ་བརྒྱུད་ངོས་རང་གི་ཐོག་ཏུ་བྱུང་བའི་གནས་ཚུལ་ཞིབ་ཕྲ་འཁོད་པའི་ཞུ་འབྱོར་སྙན་ཞུ་འབུལ་ལམ་ཞུས་པ་ཡིན། དེ་བཞིན་ངོས་རང་སུད་སི་ཆབ་འབངས་ཤིག་ཡིན་པའི་ཆ་ནས་སུད་སིའི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་སྐུལ་ལྕག་ཀྱང་སུད་བོད་མཐུན་ཚོགས་ཚོགས་པ་བརྒྱུད་དེ་ཞུ་རྒྱུ་བྱུང་། གཞི་ནས་འབྱུང་འགྱུར་བོད་རིགས་མཐོ་རིམ་སློབ་མ་རྣམས་སློབ་གྲྭ་བརྒྱུད་དེ་རྒྱ་ནག་ལ་བསྐྱོད་རྒྱུའི་གོ་སྐབས་ཐོབ་ན་གོ་སྐབས་འདི་ནི་བློ་ཕམ་བཟོ་རྒྱུའི་གཞི་རྩ་རེད། དེ་འདྲ་སོང་ཙང་རྒྱ་གར་དང་འཇར་པན་སོགས་ཀྱི་ནང་གོ་སྐབས་བཟུང་སྟེ་བསྐྱོད་ཐུབ་ན་ལེགས་ཤོས་དང་ཡག་ཤོས་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་རྡལ་ཡོ་ན་ནས་ཞུ་གི་ཡོད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཆགས་ནང་སྒ་སྨུག་གི་རིན་གོང་འཕར་བཞིན་ཡོད་པ་ལྟར་མུ་མཐུད་གནས་པ་ཡིན་ན་སྒ་སྨུག་འདེབས་ལས་བྱེད་མཁན་ཚོ་ལ་ཁེ་བཟང་ཡག་པོ་ཡོང་ངེས་ཡིན་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་བ་སྙན་སྒྲོན་ཞུ་གི་རེད། དེང་སང་རྒྱ་གར་གྱི་ནང་དེ་སྔ་དང་མི་འདྲ་བར་སྒ་སྨུག་གི་རིན་གོང་ཧ་ཅང་འཕར་བ་དེ་མུ་མཐུད་གནས་པ་ཡིན་ན། སྦེལ་ཀོབ་གཞིས་ཁོངས་ཀྱི་བོད་མི་སོ་ནམ་པ་སྒ་སྨུག་འདེབས་ལས་བྱེད་མཁན་རྣམས་ལ་ཁེ་བཟང་ཤུགས་ཆེ་ཞིག་ཡོང་རྒྱུ་ཡིན་པ་རེད་འདུག་དེ་ཡང་རྒྱ་གར་གྱི་ནང་སྒ་སྨུག་འདེབས་ལས་བྱེད་པའི་སོ་ནམ་གྱི་ལས་གཞི་དེ་དགེ་མཚན་ལྟ་བུ་ཞིག་ལ་ངོས་འཛིན་བྱས་ཏེ། སྐབས་འགར་སྒ་སྨུག་སྟོན་ཐོག་ལ་ནད་ཕོག་སྟེ་སྟོན་ཉེས་བྱུང་བ་དང་། སྐབས་འགའ་རེ་སྒ་སྨུག་སྟོན་འབྲས་ཐོན་སྐབས་རིན་གོང་ཧ་ཅང་དམའ་པོ་ཆགས་པའི་དཀའ་ངལ་གྱིས། གཞུང་ཚོང་བརྒལ་མ་ཐུབ་པའི་གནས་སྟངས་འོག་རྒྱ་གར་ཞིང་པ་ཁག་ཅིག་བུ་ལོན་གྱི་འོབས་སུ་མ་ཐུབ་པའི་རྐྱེན་གྱིས་རང་ཤི་བརྒྱབ་པ་སོགས་ཀྱི་གནས་ཚུལ་བྱུང་གི་ཡོད་ན་ཡང་། སྐབས་འགའ་རེ་སྒ་སྨུག་གི་རིན་གོང་ཧ་ཅང་འཕར་ཏེ་ཁེ་བཟང་ཕོན་ཆེ་ཞིག་རག་གི་ཡོད་པ་རེད། འོན་ཀྱང་འདས་པའི་ལོ་ཤས་ཀྱི་ནང་སྒ་སྨུག་གི་རིན་གོང་ཆག་པ་དེ་གྱོང་གུན་གྱིས་རྒྱ་གར་གྱི་ནང་ད་ལོ་སྒ་སྨུག་འདེབས་ལས་བྱེད་མཁན་སྤྱི་དང་ལྷག་པར་དུ་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ནང་ སྒ་སྨུག་འདེབས་ལས་བྱེད་མཁན་ཕྲན་བུ་ཉུང་དུ་ཕྱིན་ཡོད་ན་ཡང་། ད་ལོ་སྒ་སྨུག་སྟོན་འབྲས་ཐོན་ལ་ཉེ་བའི་མཚམས་དེར་སྒ་སྨུག་གི་རིན་གོང་འཕར་བ་དེ་ནི། དེ་སྔ་འཕར་མྱོང་མེད་པའི་རིན་གོང་ཧ་ཅང་མཐོ་པོ་ཞིག་ཡིན་སྐོར། འདས་པའི་ལོ་བརྒྱད་ཙམ་ཞིག་ནས་སྒ་སྨུག་སྟོན་ཐོག་འདེབས་ལས་ཀྱི་རྒྱ་སྐྱེད་གནང་སྟེ། ད་ལོ་སྒ་སྨུག་ཨེ་ཀར་85ཙམ་ཞིག་འདེབས་ལས་གནང་མཁན་སྦེལ་ཀོབ་བདེ་སྐྱིད་སླར་གསོའི་གྲོང་སྡེ་10པའི་ནང་བཞུགས་ཟླ་བ་ཚེ་རིང་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་བྱུང་། ད་ལོ་ད་དུས་ཚོད་དེ་ཕྱི་ཟླ་10པའི་ནང་ཆ་བཞག་ན་3000ཙམ་ཡོད་རེད་བ་ལ། ད་ལྟ་བར་སླེབས་ཁོ་རང་ཉུང་བ་རེད་དེ་འདྲས། ཁོང་གིས་མུ་མཐུད་གསུངས་པ་བྱས་ན་ས་ཞིང་ཨེ་ཀར་1ལ་ཆ་སྙོམས་ཀྱི་སྒ་སྨུག་ཐོན་འབབ། དོ་པོ་350ཙམ་ཞིག་ལ་ད་ལྟའི་རིན་འབབ་ཀྱི་རྩིས་བརྒྱབ་པ་ཡིན་ན། ད་ལོ་སྒ་སྨུག་གི་ཁེ་བཟང་ཧ་ཅང་ཡག་པོ་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་གནང་གི་འདུག་ད་ལྟའི་གི་ཆ་བཞག་ན་ཁོང་དཔེ་མི་སྲིད་ཡག་པོ་རེད། ད་2019་15འི་སྐབས་དེ་ལ་རག་པ་དེ་ཉི་མ་དེ་ལ་ད་རག་སོང་ལབ་མ་ཤེས་ལབ་ཤེས་ཀྱི་མ་རེད་ལ་སྒ་སྨུག་དེ། ད་ད་ལྟའི་ཆ་ལ་གོང་ཚད་ག་ཚོད་རེད་ད། ད་ལྟའི་ཆ་ལ་ཟེར་ན་ད་སྒོར་མོ་3000ཡོད་རེད། 3100ཡོད་རེད། 3200ཡོད་རེད། ཁོ་བརྒྱ་ཉིས་བརྒྱ་ལབ་ན་ག་ཚོད་ཀོ་ལི་ཊི་ལ་ལྟ་ཡ་རེད། ཡང་ཟླ་བ་ཚེ་རིང་ལགས་དང་ས་ཞིང་ཨེ་ཀར་30འི་ཐོག་མཉམ་འབྲེལ་གྱིས་སྒ་སྨུག་འདེབས་ལས་གནང་མཁན་ཐའེ་ཝན་ནང་གཏན་བཞུགས་ཀྱིས། ཕྱིས་སུ་སྦེལ་ཀོབ་ལུགས་ཟུང་བསམ་འགྲུབ་གླིང་གྲོང་སྡེ་གཉིས་པའི་ནང་ཕྱིར་ལོག་གནང་བ། དགྲ་བཅོམ་པ་ལགས་ཀྱིས་འདས་པའི་ལོ་ངོ་གཉིས་ཙམ་གྱི་རིང་སྒ་སྨུག་འདེབས་ལས་གནང་སྟེ། གྱོང་གུན་གྱིས་ད་ལོ་ཁ་གསབ་ཀྱི་ཁེ་བཟང་ཡོང་རྒྱུའི་རེ་བ་གནང་གི་འདུག་ད་ལོ་སེམས་ཁྲལ་ཁོ་རང་གང་ཡང་མི་འདུག་བརྒྱ་ཆ་100ཙམ་མང་ཉུང་ཅིག་མ་གཏོགས་ཁེ་བཟང་ཅིག་སྤྲད་ཀྱི་རེད་བསམ་བསྡད་དེ། ད་ལོ་ཁེངས་པ་ཡོད་ཀྱི་རེད། སྔོན་མ་གི་གྱོང་གུན་དེ་ཚོ་གསབ་ཐུབ་ཡོད། གསབ་ཀྱི་རེད། གསབ་ཀྱི་རེད། ཡང་སྦེལ་ཀོབ་བདེ་སྐྱིད་སླར་གསོའི་གྲོང་སྡེ་བདུན་པའི་ནང་བཞུགས་འབྱོར་ལྡན་ལགས་ཀྱིས་འགྲེལ་བརྗོད་གནང་དོན་བྱས་ན། ཁོང་ནས་ད་བར་འདས་པའི་ལོ་ངོ་དྲུག་ཙམ་གྱི་རིང་སྒ་སྨུག་འདེབས་ལས་གནང་སྟེ་ཕྱི་ལོ་2013ལོར། ཁོང་ལ་ཁེ་བཟང་ཡག་པོ་བྱུང་ཞིང་དེའི་རྗེས་གྱོང་གུན་ཐེབས་པའི་གནས་སྟངས་དེ་འདྲ་བྱུང་མེད་ན་ཡང་། ད་ལོ་ཁོང་ནས་ས་ཞིང་ཨེ་ཀར་12ཙམ་ཞིག་ལ་སྒ་སྨུག་འདེབས་ལས་གནང་བ་དེ། ཁེ་བཟང་ཡག་པོ་རག་རྒྱུའི་རེ་བ་གནང་གི་འདུག་འོ་ད་ད་ལོ་གཅིག་གི་རེ་བ་དང་མ་སོང་ནས་གཅིག་གི་ཆེན་པོ་འདྲ་བོ་ཅིག་འདུག་ད་གཅིག་གི་ཡག་པོ་ཅིག་ཡོང་མ་ཡོང་བསམ་ས་འདྲ་རེ་བ་ཅིག་འདུག་དེ་ཡིན་ནའི་གི་ད་དེ་ཁོ་ས་འོག་གི་སྟོན་ཐོག་ཡིན་དུས་ཙམ་པ་ད་ཡ་སྟོན་མ་ཚར་བར་དུ་ཡང་དེ་ད་དེ་ལ་ནི་ང་ཚོ་བཤད་ཚོད་ཡ་ཁག་པོ་ཅིག་རེད་ལ། གཞི་རྩའི་སྒ་སྨུག་འདེབས་ལས་བྱེད་པའི་སྐབས་འབུ་དུག་ཁྱོན་ཆེ་ཞིག་བེད་སྤྱོད་བྱེད་པ་དེ་ས་གནས་ཀྱི་ཁོར་ཡུག་དང་མང་ཚོགས་ཀྱི་འཕྲོད་བསྟེན་ལ་གནོད་སྐྱོན་ཡོང་གི་ཡོད་པ་མང་ཚོགས་ཀྱི་ཁྲོད་གླེང་སློང་བྱེད་ཀྱི་ཡོད་པ་ནང་བཞིན་གྱི། བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་དེ་ལྟར་ངོས་འཛིན་གནང་བའི་ཐོག་མ་འོངས་པར་རྒྱ་གར་ས་གནས་དཔོན་རིགས་དང་མཉམ་དུ་གྲོས་བསྡུར་རིམ་པ་གནང་སྟེ་བཀག་སྡོམ་གནང་རྒྱུའི་འཆར་གཞི་ཡོད་སྐོར། སྦེལ་ཀོབ་ལུགས་ཟུང་བསམ་འགྲུབ་གླིང་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ནི་མ་ནང་སྲིད་ལས་ཁུངས་ཐོག་ནས་ཡིན་པ་ཡིན་ནའི་འདིའི་ཐོག་ལ་ཡ་ད་ཅིག་གི་ས་གནས་སོ་སོ་སོ་གི་འགོ་འཛིན་འགན་འཁྱེར་བྱས་འདི་ཚོ་ཨ་ནི་འགོག་ཐབས་ལ་ཡ་འབད་བརྩོན་བྱེད་དགོས་ཀྱི་རེད་ཟེར་བྱས་ད་ལྟ་བཀའ་ཡིག་འདི་འདྲའི་འདུག་ཕེབས་ཡོད་རེད། འདི་ཕེབས་པ་གཞིར་བཟུང་བྱས་ནས་ད་ང་ཚོ་ཅིག་བོད་མིའི་སྒྲིག་འཛུགས་གཅིག་པོ་གིས་བཀག་སྡོམ་བྱེད་ཐུབ་ཡ་དེ་ཏོག་ཙམ་ཁག་པོ་ཆགས་བསྡད་ཤག་ཡང་དེའི་ཐོག་གོང་ཞུས་སྒ་སྨུག་འདེབས་ལས་གནང་མཁན་ཟླ་བ་ཚེ་རིང་ལགས་དང་འབྱོར་ལྡན་ལགས་རྣམ་གཉིས་སོ་སོ་ནས་དགོངས་ཚུལ་འདི་ལྟར་འགྲེལ་བརྗོད་གནང་གི་འདུག་ད་ག་གཞུང་རང་གིས་ད་ཁྱོད་ཚོ་སྒ་སྨུག་འདི་བཏབ་ཆོག་མེད། ད་སྒ་སྨུག་འདི་བཏབ་སོང་ན་པེ་སི་སའིཌ་འདི་འདི་ག་འདི་ཁྱོད་ཚོ་གནོད་པོའི་ཟན་འདི་འདྲ་འདི་འདྲ་ལ་འདི་འདྲ་འདི་གནོད་གི་འདུག་ལབ་ནས་དམིགས་བསལ་གྱི་བཙུགས་ཡས་གང་ཡང་མ་རེད། ད་ང་ཚོ་ནང་ལོགས་ཀེམ་ནང་ལོགས་ཀྱི་ཁ་ཤས་ཅིག་གིས་ད་ཁ་ཤས་ཅིག་བཟོས་བཞག་ནས། ང་རང་ཚོ་སོ་སོ་རང་གི་ཉམས་མྱོང་ཅིག་མང་པོ་ཅིག་བསགས་ཡོང་དུས་ཙམ་པ་དེ་འདྲས་ཀྱི་སྐྱོན་ཆ་ཡོད་དུས་ཙམ་སྐྱོན་ཆ་གལ་སྲིད་ཡོད་པ་ར་བྱས་སོང་ན་དང་པོ་དེ་ད་སོ་སོའི་སྒང་ལ་ཡ་གི་ཡོང་ཡས་ཀྱི་ཉེན་ཁ་ཆེ་ཤོས་ཅིག་རེད་བ། ཨ་ནི་དེ་འདྲས་ཀྱི་ཡོད་ན་ཕལ་ཆེར་ང་ཚོ་གིས་འདི་ག་ལ་ལག་ལེན་དེ་འདྲ་འཁྱེར་ཐུབ་ས་མ་རེད་ར། དེ་མིན་སྦེལ་ཀོབ་གཞིས་ཁོངས་ཀྱི་ནང་དེ་སྔ་མ་རྨོས་པའི་ལོ་ཏོག་ཁོ་ན་འདེབས་ལས་གནང་བ་དང་མི་འདྲ་བར། བོད་མིའི་ས་ཞིང་འདེབས་ལས་ལ་དོ་དབྱིངས་ཡོད་མཁན་རྣམས་ཀྱིས་སྒ་སྨུག་དང་ལྗོན་ཤིང་། ངང་ལག་ལ་སོགས་པ་སྟོན་ཐོག་འདྲ་མིན་སྣ་ཚོགས་ཤིག་འདེབས་ལས་གནང་གི་ཡོད་ཀྱང་། བོད་མི་ཁག་ཅིག་གིས་ས་ཞིང་རྒྱ་གར་ལ་བོགས་མ་བཏང་གི་ཡོད་དུས། བོད་མིའི་ས་ཞིང་འདེབས་ལས་ཐོག་དོ་དབྱིངས་ཡོད་མཁན་རྣམས་ཀྱིས་བོད་མིའི་ས་ཞིང་རྒྱ་གར་བོགས་མ་བཏང་མཁན་རྣམས་ལ། བོད་མིའི་ནང་ཁུལ་ལ་བོགས་མ་བཏང་དགོས་པའི་དགོངས་འཆར་གྱི་རེ་འདུན་བཏོན་གྱི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། མེ་ལོང་གི་ལེ་ཚན་ནང་། སྒང་ཏོག་ནང་གི་བོད་རིགས་བུ་མོ་ཚེ་རིང་བདེ་སྐྱིད་ལགས་སོ་གི་སྨན་པ་དང་གདོང་དང་ཁ་གི་གཤག་བཅོས་ལག་རྩལ་གྱི་ཐོག་རིགས་གཅིག་རྐང་འཛིན་གནང་བཞིན་པའི་སྐོར་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྔ་ཕྱི་ཐེངས་མང་ཤེས་ཡོན་ཐོག་ནུས་པ་འདོན་དགོས་པ་དང་། ལྷག་པར་དུ་བོད་པའི་སྤྱི་ཚོགས་ཁྲོད་རིགས་གཅིག་རྐང་འཛིན་འམ་ཆེད་ལས་པ་མང་ཙམ་སྐྱེད་སྲིང་དགོས་པའི་བཀའ་སློབ་ཐེངས་མང་ཕེབས་དོན་བཞིན། དེ་རིང་ཁ་སང་བོད་པའི་གཞོན་སྐྱེས་ཁྲོད་རིགས་གཅིག་རྐང་འཛིན་ཐོག་ནས་གཟེངས་སུ་ཐོན་མཁན་ཇེ་མང་དུ་འགྲོ་གི་ཡོད་པ་དང་། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཡིན་པའི་བོད་རིགས་བུ་མོ་ཚེ་རིང་བདེ་སྐྱིད་ལགས་ཀྱང་སོའི་སྨན་པའི་ཐོག་ཆེད་ལས་སློབ་སྦྱོང་གནང་ཡོད་པ་མ་ཟད། གདོང་དང་མཇིང་པའི་གཤག་བཅོས་ཀྱི་ལག་རྩལ་ཐོག་རིགས་གཅིག་རྐང་འཛིན་མུ་མཐུད་གནང་བཞིན་ཡོད་འདུག་ལ། ད་ལྟའི་ཆར་ཁོ་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་སྙན་གྲགས་ཆེ་བའི་ཨེམས་སྨན་ཁང་ཆེན་མོའི་ནང་གདོང་གི་རུས་ཚིགས་སྐྲན་ནད་དང་འདམ་སྐྱོན་སོགས་ཀྱི་བཅོས་ཐབས་ཐོག་ཉམས་ཞིབ་བྱེད་བཞིན་ཡོད་པ་རེད། This year ང་འདི་རི་སར་ཆི་བྱེད་བཞིན་པ་ཡིན། ངའི་རི་སར་ཆི་གི་ཊོ་པིག་འདི་ནི་TMJ ankylosis ལ་རེད། TMJ ankylosis ལབ་ན། པེ་ཤན་དེ་ཚོ་ཁ་ལྕེ་མ་གདང་བ་དེ་ཚོ་ཁོང་ཚོ་ལ་སར་ཇི་རི་བྱས་ནས་ཁོང་ཚོ་ལ་གཤག་བཅོས་བརྒྱབ་ནས་ཁ་གདང་ཐུབ་པ་དང་སྐད་ཆ་བཤད་ཐུབ་པ་བཟོ་ཐུབ་ཀྱི་ཡོད་རེད། ཨ་ནི་འོ་འདི་དཔེ་ཕན་པོ་འདུག Specially ང་ཚོ་Northern Indian population བརྩིས་ན་this is very this common རེད་disease འདི། ཚེ་རིང་བདེ་སྐྱིད་ལགས་ནི་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་སྐྱེས་ནས་ཁུལ་དེའི་ནང་འཚར་ལོངས་བྱུང་བའི་བོད་རིགས་གཞོན་སྐྱེས་ཤིག་ཡིན་པ་དང་། ཁོ་མོ་ཆུང་དུས་ནས་ལག་རྩལ་བཟོ་རིགས་འདྲ་མིན་ལ་དགའ་མོས་དང་། མི་ཚེའི་ནང་སྨན་པ་བཟང་པོ་ཞིག་བྱ་འདོད་ཀྱི་སེམས་ཤུགས་དང་དམིགས་ཡུལ་ཆུང་དུས་ནས་ཡོད་འདུག་ཁོ་མོས་གཞི་རིམ་སློབ་སྦྱོང་འཛིན་རིམ་དྲུག་པ་བར་ཁོང་གི་པཱ་ལགས་དང་ཨ་མ་ལགས་ཀྱིས་འཛིན་སྐྱོང་གནང་པའི་དཔལ་ལྡན་ཁང་གསར་ཤེས་ཡོན་བསྟི་གནས་ཁང་དང་། དེ་ནས་འཛིན་རིམ་12་སྒང་ཏོག་བཀྲ་ཤིས་རྣམ་རྒྱལ་སློབ་གྲྭ་ནས་ཐོན་པའི་རྗེས། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་སྦེང་ལོར་སོའི་སྨན་པའི་སྦྱོང་བརྡར་བསྟི་གནས་ཁང་ནས་ལོ་5འི་རིང་སོའི་སྨན་པའི་སློབ་སྦྱོང་དང་། མཐར་ཁོང་གི་ཕུགས་བསམ་དང་དམིགས་ཡུལ་འགྲུབ་པའི་ཆེད་དུ། རྒྱ་གར་གྱི་རྒྱལ་ས་ལྡི་ལི་ཨེམ་སི་སྨན་ཁང་ཆེན་མོ་ནས་མུ་མཐུད་ཁ་དང་གདོང་གི་གཤག་བཅོས་ཐོག་རིགས་གཅིག་རྐང་འཛིན་གནང་མུས་ཡིན་པ་རེད། ཁོ་མོས་གསུང་ཡག་ལ་ཉམས་མྱོང་ནི་མིའི་མི་ཚེའི་ནང་ཤིན་ཏུ་ནས་གལ་ཆེན་པོ་ཡིན་པ་དང་། དང་པོ་ཐོག་མར་ཁོང་གི་ཆེད་ལས་ཐོག་གཤག་བཅོས་ཁང་ནང་དངོས་སུ་ལག་བསྟར་བྱེད་སྐབས་སེམས་ནང་འཇིགས་སྣང་དང་དངངས་སྐྲག་སྐྱེས་ཡོད་པ་དང་། ཡིན་ན་ཡང་རིམ་པས་ཉམས་མྱོང་གསོག་འཇོག་བྱུང་པའི་རྗེས་གྲུབ་འབྲས་ཀྱང་མི་དམན་པ་ཞིག་ཐོབ་ཡོང་དུས། སེམས་ནང་སེམས་ཤུགས་འཕར་མ་ཞིག་སྐྱེས་ནས་ཁོ་མོ་ད་ལྟ་གཤག་བཅོས་སྨན་པ་ཡག་པོ་ཞིག་ཆགས་ཡོད་པ་རེད། པེ་ཤན་དེ་ཚོ་ད་outcomes དེ་ཚོ་ད་result དེ་ཚོ་ད་དཔེ་དགའ་པོ་བྱུང་། They are like so happy with the result. ཨ་ནི་ངས་བསམ་སོང་འདི་ལས་ཀ་དེ་དཔེ་མ་སྲིད་ཡག་པོ་འདུག་དཔེ་མ་སྲིད་ཕན་ཐོགས་ཀྱི་འདུག་མི་ལ། ཨ་ནི་ང་རང་སོ་སོ་practice བྱས་རེད། ང་when the blade was in my hand, first I was scared and then slowly I learned that it was better for the patient and then ང་རང་སོ་སོ་practice བྱས་ནས་ཉམས་མྱོང་བྱས་ནས་I'm much better surgeon now. ཚེ་རིང་བདེ་སྐྱིད་ལགས་ཀྱི་མ་འོངས་དམིགས་ཡུལ་ནི་ཁོང་གིས་གནང་པའི་ཆེད་ལས་སློབ་སྦྱོང་བརྒྱུད་བོད་པའི་སྤྱི་ཚོགས་ཁྲོད་ཞབས་འདེགས་གང་མང་བསྒྲུབ་རྒྱུ་དང་། ད་ལྟའི་ཆར་ཨེམ་སི་སྨན་ཁང་ཆེན་མོའི་ནང་དུ་ཁོང་གི་ལས་ཀའི་ཞོར་ལ་བོད་རིགས་ནད་པ་བསྟེན་གཏུགས་ཡོང་མཁན་ཚོ་ལ་རོགས་སྐྱོར་གང་ཐུབ་གནང་གི་ཡོད་པ་རེད་འདུག Appointment རེད། Appointment ཚར་ནས་surgery བྱེད་ཡ་དང་admission རེད། དཔེ་མ་སྲིད་དཀའ་ལས་ཁག་པོ་འདུག་ཨ་ནི་ང་རང་སོ་སོ་ཡིན་པ་བོད་པ་དང་སི་ཀིམ་ནས་སུ་སླེབས་པ་ཅིག་རེད་ནི་ང་ག་རེ་ཐུབ་ཐུབ་རོགས་པ་བྱེད་ཀྱི་ཡོད། ངའི་department ལ་སུ་སླེབས་པ་ཅིག་ཡིན་ན་surgery བྱེད་དགོས་ཡོད་ན་surgery མགྱོགས་ཏུ་མགྱོགས་བྱེད། ཨ་ནི་འདི་མ་གཏོགས་admission དགོས་ན་རེད། སྨན་དེ་ཚོ་ག་རེ་ཐུབ་ཐུབ་ཨ་ནི་government institute ལ་སྨན་དེ་ཚོ་free ཁ་ཤས་ཤིག་རག་གི་རེད། ཨ་ནི་ག་རེ་ཐུབ་ཐུབ་ང་བྱེད་ཀྱི་ཡོད། ཚེ་རིང་བདེ་སྐྱིད་ལགས་རྒྱ་གར་ནང་གི་གྲགས་ཆེ་བའི་ཨེམ་སི་སྨན་ཁང་ཆེན་མོའི་ནང་ཁ་དང་གདོང་གི་གཤག་བཅོས་ཐོག་རིགས་གཅིག་རྐང་འཛིན་གནང་ཐུབ་པར་ཁོང་གི་ཕ་མ་གཉིས་ནས་དགའ་སྤོབས་ཆེན་པོ་གནང་གི་ཡོད་པ་མ་ཟད། མ་འོངས་པར་བོད་པའི་སྤྱི་ཚོགས་ཁྲོད་རིགས་གཅིག་རྐང་འཛིན་མང་ཙམ་སྐྱེད་སྲིང་ཡོང་རྒྱུའི་ཆེད་དུ་གཞོན་སྐྱེས་ཚོའི་ཤེས་ཡོན་ཐོག་ཤུགས་སྣོན་དང་ཧུར་བརྩོན་གནང་པ་ཡིན་ན་འབྲས་བུ་བཟང་པོ་ཞིག་ཐོབ་རྒྱུའི་ཡིད་ཆེས་གནང་གི་ཡོད་པ་རེད། B.Com དང་BSc དེ་འདྲའི་གཅིག་པུ་ཅིག་མ་ཡིན་པ། ད་ག་རེ་ཟེར་དགོས་རེད། རིགས་གཅིག་རྐང་འཛིན་གྱི་ཐོག་ལ་འདི་ཤུགས་ཅིག་རྒྱབ་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་འདྲ། ད་ག་ནང་བཞིན་འཛམ་བུ་གླིང་རྒྱལ་ཁབ་ག་འདྲ་ཅིག་ལ་ཕྱིན་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་རང་ཉིད་ལ་ཕན་ཐོགས་པ་དང་མི་གཞན་ལ་ཕན་ཐོགས་པ་དང་། ལས་ཀ་ཡིན་ན་ཡང་རག་ཡ་ཏོག་ཙམ་ལས་སླ་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ཨ་ནི་སློབ་ཕྲུག་ཚོས་ལས་སླ་བཅོས་མ་གནང་བ་བྱས་ཏོག་ཙམ་ག་རེ་ཟེར་དགོས་རེད། དཀའ་ལས་སྐྱོན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་བསམ་གྱི་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་།